བརྒྱའི་རིང་ག་ལ་དེ་ས་གནས་ནས་བང་བསྒྲིགས་བཞག་ཡོད་རེད། དེ་གཅིག་བཅར་བའི་ཞོར་ལ་ཡ་ད་ལོ་གཉིས་གཉིས་ཕྱེད་ཀ་རང་ཐེངས་མ་གཅིག་མ་བཅར་ཐུབ་ཀྱི་མེད་དུས་ཙམ་པ། ང་ཚོ་ཐུག་ཐུག་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཡང་རྡ་རམ་ས་ལ་གི་མཛད་སྒོ་ཚོ་ལ་སྐུ་མགྲོན་གདན་འདྲེན་ཞུ་ཡ་དང་། ལ་དྭགས་ཧིལ་ཀའུན་སིལ་གྱི་བཀྲ་ཤིས་རྒྱལ་མཚན་ལགས་ཁོང་ཚང་མ་ལོ། སྐབས་དེ་དུས་ཀྱི་MP་ལགས་ཀྱིས་རྡ་རམ་ས་ལར་ཕེབས་ཡོད་རེད། ད་ལྟ་ཉེ་ཆར་རང་དེ་ཁ་སང་ཁའི་ཉིན་མོ་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་ལོ་ཡང་སོ་སྲུང་བརྩི་ཞུས་པ་རེད་པ། སི་ཀིམ་གྱི་Chief Minister་ཕེབས་ཡོད་རེད། དེ་ནང་བཞིན་ད་ཨ་རུ་ན་ཅལ་དང་འདུག་བྱས་རྗེས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་དམ་ཟབ་བཏང་ཡག་གི་ཆེད་དུ་རེད། ང་ཚོ་ས་གནས་ལ་བཅར་བའི་སྐབས་ལ་ད་ལྟ་དེའི་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་ས་གནས་ལ་སྤྱི་གི་བརྒྱུད་བྱས་ཁོ་རང་ཚོའི་གི་ཅིག་ང་ཚོ་གཞུང་འབྲེལ་གྱི་སྐུ་མགྲོན་འདུག་བྱས་ནས་ཅིག་གོ་གནས་འདྲ་བོ་ཞིག་ག་ཚོད་ད་ངོས་འཛིན་འདྲ་བོ་བྱས་བྱས་ནས་མཐུན་རྐྱེན་ཚོ་སྦྱར་གནང་གི་ཡོད་རེད། དེ་ལ་ཡ་ས་གནས་ཀྱི་གནད་ཡོད་ཀྱི་དཔོན་རིགས་ཚོ་ད་ང་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་འབྲེལ་བ་དམ་ཟབ་དགོས་ཀྱི་ཡོད་པ་སོང་ཙང་དེ་ལས་རིམ་ནང་བང་བསྒྲིགས་བཞག་ཡོད་རེད་ཞུ་ཡ་ཡིན།